འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡི་གེ་ལོ་རྒྱུས་དང་རྒྱལ་རབས་ལ་དགའ་མོས་གནང་མཁན་ཚོ་ལ་རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་ངས་དེ་དྲ་སྒམ་གྱི་ཐོག་ནས་བོད་སྐད། བོད་ཀྱི་ཞབས་བྲོ། བོད་ཀྱི་གཞས། ཨ་ནི་རྒྱལ་རབས་ལོ་རྒྱུས་དེ་འདྲའི་འདྲ་མི་འདྲ་ངས་ཁྱེད་རང་ཚོ་ལ་དེ་གཟིགས་འབུལ་ཞུ་གི་ཡོད། ད་རྩ་བའི་འདི་ངས་ག་རེ་བྱས་ནས་བཟོ་གི་ཡོད་ཞུས་པ་ཡིན་ན། ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ། ཨ་ནི་རྡོ་རྗེ་གླིང་གི་ཡུལ་མི་རྟ་མང་ཤར་པ་ཡོལ་མོ་འབྲུག་པ། ཨ་ནི་མི་རིགས་མང་པོ་དེ་བོད་ཡིག་སྦྱང་ག་ཕེབས་ཀྱི་ཡོད་རེད། ཨ་ནི་ད་ཁོང་ཚོ་ཀ་ཁ་ག་ང་ནས་སྦྱང་ཡ་འགོ་བཙུགས་གནང་གི་ཡོད་རེད། དེ་ནས་སྦྱངས་པའི་ཚེ་ལ་ཨ་ནི་བོད་སྐད་སྦྱང་གནང་གི་ཡོད་རེད། ཨ་ནི་ནང་ཆོས་སློབ་སྦྱོང་གནང་གི་ཡོད་རེད། གཞས་ཞབས་བྲོ་ཚང་མ་སྦྱང་གནང་གི་ཡོད་རེད། ད་ཁོ་རང་ཚོ་བོད་སྐད་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་སྦྱངས་པའི་རྗེས་ལ་ཨ་ནི་ཁོ་རང་ཚོ་ད་ནང་ལ་ལོག་ཕེབས་ཀྱི་རེད་བ། ལོག་ཕེབས་དུས་ཙམ་པ་ད་ཁོ་རང་ཚོའི་ནང་མི་ནང་ལ་བོད་སྐད་མཁྱེན་མཁན་རྩ་བ་ནས་མེད་ཙང་། ད་ཁོ་རང་ཚོས་སྦྱངས་པའི་སྐད་འདི་ད་ནང་ལ་ཕན་ཐོགས་ཀྱི་ཡོད་མ་རེད། ཨ་ནི་ད་འདི་བོད་སྐད་འདི་སྦྱངས་པའི་རྗེས་ལ་བོད་སྐད་རྒྱབ་ས་ཡང་ཡོད་མ་རེད། བོད་པ་ངོ་ཤེས་པ་འདི་འདྲའི་ཞེ་དྲག་མེད་པ་བྱས། ཨ་ནི་བོད་སྐད་རྒྱབ་ཡག་གི་གོ་སྐབས་ཡང་ཞེ་དྲག་རག་གི་ཡོད་མ་རེད། ཉན་ཡག་གི་གོ་སྐབས་ཡང་ཞེ་དྲག་རག་གི་ཡོད་མ་རེད། དེ་གལ་སྲིད་ཉན་ཡག་གི་གོ་སྐབས་རག་པ་ཡིན་ན་ཡང་། བོད་པ་ཚོ་བཀའ་མོལ་གནང་པའི་སྐབས་ལ་མགྱོགས་པོ་ཞེ་པོ་ཅིག་བཀའ་མོལ་གནང་གི་ཡོད་རེད་པ། བྱས་ཙང་ཁོང་ཚོ་དེ་བཀའ་མོལ་དེ་ཚོ་མཁྱེན་ཡག་ཏོག་ཙམ་སྐུ་ལས་ཁག་པོ་ཡོང་གི་ཡོད་རེད། བྱས་ཙང་ངས་དེ་ད་ག་རེ་ཞུ་དགོས་རེད། བོད་སྐད་ག་ལེ་ག་ལེ་རྒྱབ་བྱས་ཨ་ནི་བོད་སྐད་སྦྱང་མཁན་ཚོ་ལ་ཨ་ནི་བོད་སྐད་ཉན་ཡག་གི་གོ་སྐབས་ཅིག་ཕུལ་ཡག་གི་ཀུན་སློང་འཁྱེར་བྱས། ཨ་ནི་ངས་དེ་ད་དེ་འདྲས་བོད་སྐད་སྦྱང་འདོད་ཡོད་མཁན་ཚོ་ལ་དེ་འདྲས་གོ་སྐབས་ཕུལ་གྱི་ཡོད། ཨ་ནི་ད་ལྟ་ང་ཆུང་ཆུང་ཡིན་པའི་སྐབས་ལ་དེ་འདྲའི་Voice of America in Special English ཟེར་ནས་ང་སྔོན་མ་ཆུང་ཆུང་ཡིན་པའི་སྐབས་ལ་ཞེ་དྲག་ཉན་གྱི་ཡོད། Special English ཟེར་ན་ག་རེ་སི་པེ་ཤལ་ཡོད་རེད། ག་རེ་དམིགས་བསལ་ཡོད་རེད་ཟེར་ན་ཁོ་རང་ཚོས་བོད་སྐད་ག་རེ་ཟ། དབྱིན་ཇི་སྐྱོན་པའི་སྐབས་ལ་དཔེ་མི་སྲིད་ག་ལེ་ག་ལེར། དབྱིན་ཇི་སྐད་སྐྱོན་བྱས། དབྱིན་ཇི་སྐད་སྦྱང་འདོད་ཡོད་མཁན་ཚོ་ལ་ཧ་གོ་ཡ་ལས་སླ་པོ་བཟོས་གནང་གི་ཡོད་རེད། འདི་ལ་Voice of America in Special English ཟེར་ནས་སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་དེ་འདྲའི་རླུང་འཕྲིན་གྱི་ཐོག་ནས་དེ་འདྲའི་ཉན་ཡག་གོ་སྐབས་རག་གི་འདུག་ད་དེ་ལ་དཔེ་བལྟས་བྱས། ཨ་ནི་བོད་སྐད་ག་ལེ་ག་ལེ་རྒྱབ་བྱས་ད་ངས་དེ་འདྲའི་ལོ་རྒྱུས་དེ་འདྲའི་བཤད་ཀྱི་ཡོད། མཚམས་མཚམས་ཡང་ཀློག་དེབ་དེ་འདྲའི་ནས་སྒྲུང་ཐུང་ཐུང་དེ་འདྲའི་ཁོ་རང་ཚོ་ལ་ངོ་སྤྲོད་ཞུ་གི་ཡོད། ད་ང་ཚོ་དེ་ཆུང་ཆུང་ཡིན་པའི་སྐབས་ལ་ད་བོད་པ་ཚོ་དབུས་གཞུང་སློབ་གྲྭ་ལ་འགྲོ་མ་མྱོང་མཁན་ཕལ་ཆེར་ཡོད་མ་རེད། ད་ང་ཚོ་དེ་ཆུང་ཆུང་ཡིན་པའི་སྐབས་ལ་རི་བོང་ཅལ་འདྲོགས་ཟེར་ཡ་སྒྲུང་དེ་འདྲའི་ཀློག་ཚར་བ་རེད་དེ། ཁོ་སྒྲུང་གི་ཚུལ་དུ་བཞག་བྱས་ང་རང་ཚོའི་ཉིན་རེ་ཉིན་རེའི་མི་ཚེ་ལ་ཨ་ནི་ལག་ལེན་བཀལ་ཐུབ་ཀྱི་ཡོད་མ་རེད། རི་བོང་ཅལ་འདྲོགས་ཀྱི་སྙིང་དོན་འདི་གཏིང་ཟབ་པོ་ཞེ་དྲག་ཡོད་རེད། འདི་འདྲའི་དཀྲོག་གཏམ་འདི་འདྲའི་ཉན་ནས་མ་བསྡད་ཨ། སོ་སོ་རང་གིས་ཉམས་ཞིབ་བྱས་བྱས། ཡག་པོ་ཡིན་དང་སྡུག་ཅག་ཡིན་སོ་སོ་རང་གིས་ཀླད་པ་དཀྲུགས་བྱས་ཐག་བཅད་དགོས་ཀྱི་ཡོད་རེད་ཟེར་ཡག་གི་སྙིང་དོན་འདི་ཚོ་ང་རང་ཚོའི་དོན་དག་འདི་ཚོ་ཞེ་དྲག་རྟོགས་ཐུབ་གནང་མི་འདུག་འདིའི་ཆེད། ད་འདི་ངས་ཁྱེད་རང་ཚོ་ལ་དེ་ཁྱེད་རང་ཚོའི་མདུན་ལ་འདྲ་པར་བཞག་པ་འདི་སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ཀྱི་རྡོར་གླིང་དབུས་གཞུང་གི་སློབ་གྲྭའི་གླིང་ག་ཅིག་ལ་བརྒྱབ་པའི་སྐུ་པར་རེད། ད་ངས་ཁྱེད་རང་ཚོ་ལ་སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ དཀའ་ངལ་ག་འདྲས་ག་འདྲས་འཕྲད་ཡོད་པ་དེ་འདྲས་ཁྱེད་རང་ཚོ་དེང་སང་གི་སློབ་གྲྭ་ལ་ཕེབས་མཁན་སྤུ་གུ་ཚོས་མཁྱེན་པ་ཡིན་ན། ཨ་ནི་ད་ལྟའི་སྐབས་འདི་སྐྱིད་པོ་ཞེ་པོ་ཅིག་ཡིན་པ་མཁྱེན་གྱི་རེད་བསམ་བྱས། ངས་དེ་འདྲའི་ད་སྔོན་མ་སྔོན་མ་གི་ལོ་རྒྱུས་དེ་འདྲའི་བཤད་ཀྱི་ཡོད། ད་འདི་སྔོན་མ་ང་ཚོ་རྡོ་རྗེ་གླིང་ལ་སློབ་སྦྱོང་བྱས་པའི་སྐབས་ལ། འདི་སྐུ་ངོ་ལྷ་དབང་ལགས་རེད། དབུ་ཞྭ་མཆོད་རྒྱུ་འདི་སྐུ་ངོ་ལྷ་དབང་ལགས་རེད། སྐུ་ངོ་ལྷ་དབང་ལགས་རྡོ་རྗེ་གླིང་གི་ཡུལ་མི་ཚོས་དཔལ་འབྱོར་ས་ཧིབ། དཔལ་འབྱོར་ས་ཧིབ་ཟེར་གྱི་ཡོད་རེད། ད་རྡོར་གླིང་བོད་གཞུང་སློབ་གྲྭ་ལ་སློབ་སྦྱོང་གནང་མྱོང་ཡོད་ན། ད་ཕལ་ཆེ་བས་ཁོང་མཁྱེན་གྱི་རེད། ཨ་ནི་སྐུ་ངོ་ལྷ་དབང་ལགས། ད་སྐུ་ངོ་ལྷ་དབང་ལགས་ཀྱི་དུས་ཚོད་འདི་ད་ང་ཚོ་རྡོར་གླིང་དབུས་གཞུང་སློབ་གྲྭའི་དུས་ཚོད་ཡག་ཤོས་ཅིག་རེད། དུས་ཚོད་ཡག་ཤོས་ཅིག་ད་ཁོ་རང་དེ་ག་རེ་ཟ། རྡོ་རྗེ་གླིང་གི་ཡུལ་མི་རེད་པ། བྱས་ཙང་འདི་པ་དཔོན་པོ་མཐོ་པོ་ཚང་མ་ཁོ་རང་གི་ངོ་མཁྱེན་གྱི་ཡོད་རེད། ཨ་ནི་ང་ཚོ་ལ། ང་ཚོ་འཛིན་གྲྭ་ག་ཚོད་རེད། འཛིན་གྲྭ་ལྔ་པ་མ་རེད། འཛིན་གྲྭ་བརྒྱད་པ་ཡིན་གྱི་རེད། འཛིན་གྲྭ་བརྒྱད་པ་ལ་སློབ་ཚན་གཅིག་ཡོད་རེད། The Conquest of Everest ཟེར་མཁན་སློབ་ཚན་གཅིག་ཡོད་རེད། ད་འདི་འཛམ་བུ་གླིང་ལ་གངས་རི་དང་པོ་འཛེག་མཁན་བསྟན་འཛིན་ནོར་རྒྱས་དང་ཧི་ལ་རི་རེད་པ། ད་ཁོ་རང་ཚོའི་སྐོར་ལ་སློབ་ཚན་གཅིག་ཡོད་རེད། དེ་སློབ་ཚན་འདི་ང་ཚོ་ཨ་ནི་སྦྱངས་པའི་སྐབས་ལ་ལྷ་དབང་ལགས་ཀྱིས་བསྟན་འཛིན་ནོར་རྒྱས་ཁོ་རང་ང་ཚོའི་སློབ་གྲྭ་ལ་ཁྲིད་ཕེབས་བྱས། ཨ་ནི་དེའི་སྐབས་ལ་གངས་རི་འཛེག་པའི་སྐབས་ལ་དཀའ་ངལ་ག་འདྲས་ག་འདྲས་འཕྲད་ཡོད་མེད། ཨ་ནི་ཚང་མ་ལོ་རྒྱུས་བཤད་བཅུག་གནང་གི་རེད། དེ་འདྲ་བྱས་བྱས་ད་ཁོ་རང་མི་ངོ་བོ་ཁོ་རང་མཐོང་པ་ཡིན་ན་སློབ་ཚན་འདི་ཡང་སེམས་ལ་འཇུག་པོ་ཡོང་གི་རེད་པ། ད་ག་ནང་བཞིན་ཡང་ང་ཚོ་དེ་ཆུང་ཆུང་ཡིན་པའི་སྐབས་ལ་ད་འཛིན་གྲྭ་ལྔ་པ་བྱས། འཛིན་གྲྭ་བརྒྱད་པ། ཨ་ནི་འཛིན་གྲྭ་11་གི་ཡིག་ཚད་འདི་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད་རེད། ག་རེ་ཡིན་ཞུས་པ་ཡིན་ན། ད་འདི་འཛིན་གྲྭ་ལྔ་པ་བྱས། འཛིན་གྲྭ་བརྒྱད་པ་བྱས། འཛིན་གྲྭ་11་གི་ཡིག་ཚད་འདི་རྒྱ་གར་གཞུང་ལྡི་ལི་ནས་དབུས་གཞུང་ནས་ཡིག་ཚད་བཟོ་གནང་གི་ཡོད་རེད། བྱས་ཙང་ང་ཚོ་དེ་དཔེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། དེའི་སྐབས་ལ་ཨ་ནི་སྐུ་ངོ་ལྷ་དབང་ལགས་ཁོ་རང་དགོང་དག་ཆུ་ཚོད་8། ད་ཆུ་ཚོད་8་པ་ནས་9་པ་བར་དུ་ཡིན་གྱི་རེད། ད་གསལ་པོ་དྲན་གྱི་མི་འདུག་ཡིན་ནའི་ཕྱི་པོ་རེད། དུས་ཚོད་ཕྱི་པོ་ཞེ་པོ་ཅིག་རེད། དེ་འདྲའི་སྐབས་ལ་ཁོ་རང་ངོ་བོ་ཕེབས་བྱས། ཨ་ནི་ང་ཚོ་ལ་རང་སྦྱོང་བྱེད་བཅུག་གནང་གི་རེད། ཨ་ནི་ད་དཀའ་ལས་ཁག་གི་རེད་དགོངས་བྱས་ང་ཚོ་ལ་ཡང་གསོལ་ཇ་ཡང་གྲ་སྒྲིག་གནང་གི་རེད། དེ་འདྲ་བྱས་བྱས་ད་དབྱིན་ཇིའི་སྐད་ལ་ཞུས་པ་ན་ད་ Golden Age of CST Darjeeling དཔལ་འབྱོར་ས་ཧིབ་སྐུ་ངོ་ལྷ་དབང་ལགས་ཀྱི་སྐབས་ལ་རེད། ད་འདིའི་སྐུ་པར་འདི་ང་ཚོ་རྡོར་གླིང་དབུས་གཞུང་སློབ་གྲྭའི་འོག་ལ་ལས་ཁུངས་ཀྱི་འགྲམ་ལ་གཞུང་གི་ཐང་ཀ་ཅིག་ཡོད་རེད། ད་ལྟ་དེང་སང་ Public Ground ཟེར་གྱི་ཡོད་རེད། དེ་ལ་ང་ཚོ་གླིང་ག་བཏང་ག་ཕྱིན་པའི་སྐུ་པར་རེད། སྐུ་ངོ་ལྷ་དབང་ལགས་བྱས། དེ་ནས་དེ་ལྕམ་སྐུ་ཞབས་ནོར་འཛིན་ནོར་བུ་ལགས། ཁོང་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དབུ་བརྙེས་མཁན་ད་གཙོ་བོའི་གྲས་རེད། ཁོང་བྱས། ཨ་ནི་ང་ཚོ་དེ་ཚེ་རིང་ནོར་བུ་ལགས་བྱས། ཨ་ནི་ངག་དབང་བསྟན་འཛིན་ལགས། ཁོང་རྣམ་པ་གསུམ་གྱིས་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དབུ་བརྙེས་པ་རེད། ད་དབུ་བརྙེས་པ་ནས་བཟུང་དེ་ག་རེ་ཞུ་དགོས་རེད། ཡུལ་མི་ཚོ་ལ་བོད་རིགས་ཡིན་པ་གང་ཞིག་ལ་བོད་ཡིག་དང་བོད་སྐད་མ་མཁྱེན་མཁན། དཔེར་ན་འབྲས་ལྗོངས་པ། འབྲུག་པ། ཤར་པ། ཡོལ་མོ། རྟ་མང་། ཁོང་ཚོ་ལ་ད་དེ་ བོད་ཡིག་སྦྱང་ཡག་དང་བོད་སྐད་སྦྱང་ཡག་གི་གོ་སྐབས་དཔེ་མི་སྲིད་ཡག་པོ་རག་གི་ཡོད་རེད། དེ་ནས་ད་ང་རང་ཚོ་བོད་པ་རང་ད་ག་རེ་བྱས་པ་ཡིན་ན་འདི་འདྲའི་སོ་སོའི་སྐད་ལ་ཡང་དོ་སྣང་ཞེ་དྲག་མེད་མཁན། སོ་སོའི་ཡི་གེ་ལ་ཡང་དོ་སྣང་ཞེ་དྲག་མེད་མཁན། ཡང་ཕར་ཕྱོགས་ཀྱི་ཕྱི་རྒྱལ་གྱི་སྐད་དེ་ཡག་པོ་ཅིག་སྦྱངས་པ་ཡིན་ན་ཡང་ང་ཚོ་ད་འདི་བོད་རིགས་རེད། དབྱིན་ཇིའི་སྐད་ག་འདྲའི་ཡག་པོ་རྒྱབ་ཀྱི་འདུག་ནེ་པ་ལི་སྐད་ག་འདྲའི་ཡག་པོ་རྒྱབ་ཀྱི་འདུག་བྱས་བྱས་སྤོབས་པ་སྐྱེ་དགོས་ཡ་འདི་འདྲའི་ཡང་མཐོང་ཡ་མེད་པ་བྱས། སོ་སོའི་སྐད་ཡང་ཡག་པོ་ཞེ་དྲག་མ་ཤེས་པ་བྱས། ཨ་ནི་འདི་འདྲའི་སེ་དངུལ་གཅིག་པོ་གི་རྗེས་ལ་རྒྱུག་བྱས་ད་འདི་འདྲའི་མགོ་འཐོམས་ནས་བཞུགས་ཀྱི་འདུག་སོ་སོའི་ངོ་བོ་སོ་སོའི་རིག་གཞུང་གལ་ཆེན་པོ་ཡིན་པ་མཁྱེན་མཁན་ཞེ་དྲག་མི་འདུག་ད་འདི་པ་ང་རང་ཚོའི་འདི་འདྲའི་སྐྱིད་སྡུག་ཁག་གི་འདི་འདྲའི་ཅིག་གི་ཚོགས་འདུ་དང་འདི་འདྲའི་སྐབས་ལ་ཡང་ཁོ་རང་ཚོ་ཕན་ཚུན་ཚང་མ་ནེ་པ་ལི་སྐད་སྐྱོན་གྱི་འདུག་ད་ཡང་ནེ་པ་ལི་སྐད་སྒྲ་དག་པོ། ཨ་ནི་བརྡ་སྤྲོད་ཡག་པོ་ཅིག་བརྒྱབ་པ་ཡིན་ནའི་ང་ཚོ་སྤོབས་པ་སྐྱེ་དགོས་ཡ་བཟོ་འདྲ་བྱུང་དགོས་པ་དེ་འདྲ་ཡང་མེད་པ་བྱས། ད་གང་ལྟར་ཁོ་རང་ཚོའི་བཀའ་དྲིན་གྱིས་ད་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ད་འདི་ཡོད་རེད། འགྲེམས་སྟོན་ཁང་མིའུ་ཛི་ཡམ་འགྲེམས་སྟོན་ཁང་ཡོད་རེད། ཨ་ནི་བོད་ཡིག་བོད་སྐད་ཚང་མ་བསླབ་ཡག་གི་གོ་སྐབས་ཕུལ་གྱི་ཡོད་རེད་དེ། བོད་པ་ཚོ་ཞེ་དྲག་ཕེབས་ཀྱི་མི་འདུག་འདི་འདྲ་རེད། དེ་ནས་ད་དེ་ཨ་ནི་དེ་འདྲ་ལྕམ་སྐུ་ཞབས་ནོར་འཛིན་ནོར་བུ་ལགས་ཁོ་རང་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་སློབ་གྲྭའི་གནས་སྟངས་སྐྱོ་བའི་སྐབས་ལ་ཁོ་རང་ཚོ་ཕེབས་བྱས་རོགས་པ་ཞེ་དྲག་གནང་གི་རེད། ལྕམ་སྐུ་ཞབས་ནོར་འཛིན་ནོར་བུ་ལགས་ཡང་དར་ཇི་ལིང་གི་ཡུལ་མི་རེད། དེ་བ་ངོ་མཁྱེན་པ་དེ་འདྲའི་མང་པོ་ཞེ་དྲག་ཡོད་རེད་པ་ཁོ་རང་ཚོ། དེ་ནས་འདི་ཨམ་ཆི་ལགས་རེད། ད་ཕལ་ཆེར་ཨ་རི་བ་ཡིན་གྱི་རེད། ཁོ་རང་གིས་ད་ང་ཚོ་དེ་རྒྱ་གར་དང་བོད་ཀྱི་བར་ལ་གནམ་གཤིས་དང་ཁ་ལག་གང་ཅིའི་ཐོག་ནས་ཁྱད་པར་ཆེན་པོ་ཡོད་རེད་པ། བྱས་ཙང་ད་ལྟ་ཊུ་བར་ཀུ་ལོ་སིས་ཊི་བི་ན་མཁན་དཔེ་མི་སྲིད་མང་པོ་ཡོད་རེད། ད་ན་ཚ་དཔེ་མང་པོ་དེའི་སྐབས་ལ། ཨ་ནི་ཁོ་རང་ཚོས་ང་ཚོ་ལ་སྨན་བཅོས་གནང་གི་ཡོད་རེད། ཨམ་ཆི་ལགས་ཀྱིས་སྨན་བཅོས་གནང་གི་ཡོད་རེད། དེ་ནས་སྐུ་ངོ་ལྷ་དབང་ལགས་ཀྱིས་དེ་ཕར་ཕྱོགས་ལ་ཡོད་པ་དེ་སྐུ་ངོ་ལྷ་དབང་ལགས་ཀྱི་སྐུ་ཟླ་རེད། བཀྲས་མཐོང་གི་སྲས་མོ། ད་སྐུ་དྲག་རེད་པ། འདི་རེད། དེ་ནས་འདི་ཟུར་ལ་ཡོད་པ་འདི། འདི་ཟུར་ལ་ཡོད་པ་འདི་ང་ཡིན། ང་ཡིན། ང་ཚོ་དེ་གླིང་ག་བཏང་ག་ཡོང་པའི་སྐབས་ལ་པར་འདི་བརྒྱབ་པ་ང་གསལ་པོ་ཞེ་དྲག་དྲན་གྱི་འདུག་འོ་འདི་འདྲ་བྱས་བྱས་ད་འདི་འདྲ་རེད། ཨ་ནི་ང་ཚོ་སློབ་གྲྭ་ད་ལྟ་ང་རང་ཚོ་ད་བོད་པའི་གཏམ་དཔེ་ཅིག་ཡོད་རེད་པ། སྐྱུར་མོ་གཅིག་དང་མ་འཕྲད་ན། མངར་མོ་ཚང་མ་ཅང་ཅང་ཡིན་ཟེར་ཡ་གཏམ་དཔེ་ཅིག་ཡོད་རེད། ཟེར་ན་ག་རེ་ཟེར་དགོས་ཟེར་ན། དཀའ་ངལ་གཅིག་སོ་སོ་རང་གིས་མ་མཐོང་ན། སོ་སོ་སྐྱིད་པོ་ཡོད་པ་དེ་ཧ་གོ་གི་མ་རེད་གསུང་གི་ཡོད་རེད་པ། ད་དེང་སང་གི་སྤུ་གུ་ཚོ་ལ་མཐུན་རྐྱེན་ཡག་པོ་ཞེ་དྲག་ཡོད་རེད། འཛིན་ཁང་ཡག་པོ། ཨ་ནི་ད་ཕ་མ་ཚོ་ཡང་དཔལ་འབྱོར་གྱི་གནས་སྟངས་ཨའུ་ཆགས། ཨ་ནི་སྔོན་མ་ཡིན་ན་ང་ཚོ་ལྷམ་གོག་ཡང་གོན་ཡ་ཡོད་མ་རེད་ད། ཨ་ནི་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ། ད་རྒྱ་གར་གཞུང་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཞེ་དྲག་རེད་པ། རྒྱ་གར་ལ་ད་མི་སྐྱོ་པོ་ཁ་ལག་ཟ་ཡ་མེད་མཁན་འདི་འདྲའི་མི་འབུམ་ཕྲག་མང་པོ་ཡོད་ན་ཡང་། ཨ་ནི་བོད་པ་སྐྱབས་བཅོལ་བ་ཚོ་ལ་བདག་པོ་བརྒྱབ་བྱས། བདག་པོ་བསྐྱོན་བྱས་ཨ་ནི་སློབ་སྦྱོང་སྤྲད་གནང་། ད་ཞལ་ལག་དང་འདི་ཚོ་ཚང་མ་རྒྱ་གར་གཞུང་གིས་གནང་པ་རེད། བཀའ་དྲིན་ཆེན་པོ་ཞེ་དྲག་རེད། བཀའ་དྲིན་ཆེན་པོ་ཞེ་དྲག་ད་འདིའི་སྐབས་ལ་ཡང་ཡེ་ཤུ་ཆོས་ཚོགས་ཚོས་ང་ཚོ་སྐྱབས་བཅོལ་བ་ཚོ་ལ་རོགས་རམ་ཞེ་དྲག་བྱས་པ་རེད་ཟེར་ནས་དེ་འདྲས་གོ་ཡག་འདུག་ད་ང་རང་ཚོ་ག་ཞུ་དགོས་རེད། ལུགས་སྲོལ་ལ་ད་ཅིག་མི་ཅིག་ན་གི་ཡོད་ན་དྲག་པར་ཤོག་ཟེར་ཡ་རོ་པོ་ད། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་དེ་འདྲས་མ་གཏོགས་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་དེ་འདྲའི་ཞེ་དྲག་གནང་སྲོལ་ཡོད་མ་རེད་པ། ད་ཡེ་ཤུ་གི་ཆོས་ལུགས་ལ་ཨ་ནི་ཁ་ཡོད་ལག་ཡོད་སོ་སོ་རང་མི་སྐྱོ་པོའི་མདུན་ལ་ཕྱིན་བྱས་ ཁོང་ཚོ་ལ་སློབ་སྦྱོང་སྤྲད། ཁང་པ་མེད་མཁན་ལ་ཁང་པ་བཟོས། ལམ་ཁ་མེད་ས་ལ་ལམ་ཁ་བཟོས། དེ་འདྲ་བྱས་བྱས་ཁོ་རང་ཚོས་ཁ་ཡོད་ལག་ཡོད་སྤྱི་ཚོགས་ལ་ཕན་ཐོགས་ཡག་གི་ཕྱག་ལས་གནང་གི་འདུག་ག། ད་སྔོན་མ་སྐུ་མདུན་གྱི་བཀའ་སློབ་ཅིག་གི་ནང་ལ་ང་ཚོས་མ་དར་ཊེ་རེ་ས་ལ་ཡང་དཔེ་ལྟ་དགོས་ཀྱི་འདུག། ད་ཁོང་ཚོ་ཁ་ཡོད་ལག་ཡོད་ཀྱི་ཆོས་ཉམས་ལེན་བྱེད་ཀྱི་འདུག། ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་འདི་ནས་ཏོག་ཙམ་ཆད་ཀྱི་འདུག། ཡེ་ཤུ་གི་ཆོས་ལ་ཡང་དཔེ་བལྟས་བྱས་ང་ཚོ་སྦྱང་དགོས་ཡ་དེ་འདྲ་མང་པོ་འདུག་གསུང་གི་འདུག་ག། ད་བྱས་ཙང་ད་ང་ཚོ་དཀའ་ལས་ཁག་གི་སྐབས་ལ་ང་ཚོ་ལ་ད་གཟིགས་སྐྱོང་གནང་མཁན་གཙོ་བོ་རྒྱ་གར་དབུས་གཞུང་རེད། ཨ་ནི་དེ་མཉམ་དུ་ཕྱི་རྒྱལ་བ་དེ་འདྲས་ཀྱིས་རོགས་རམ་ཞེ་དྲག་གནང་བ་རེད། དེ་ནས་ང་ཚོ་ལ་རོགས་རམ་གནང་མཁན་གཙོ་ཆེ་བ་གཅིག་ཡེ་ཤུ་ཆོས་ཚོགས་ཚོ་རེད། དེ་འདྲས་གོ་ཡ་འདུག། དེ་ནས་ད་ཨ་མི་རི་ཀ་ནས་ང་ཚོ་ལ་གྲོ་ཆག་མང་པོ་ཞེ་པོ་ཞིག་བཏང་གནང་གི་རེད། གྲོ་ཆག། ད་ལྟ་འདི་པ་ལ་ད་ཕྲུ་གུ་ཚོ་ཕལ་ཆེར་གོ་མྱོང་ཡོད་ཀྱི་མ་རེད། བལ་གར་ཟེར་གྱི་འདུག། དར་ཇི་ལིང་ལ་བལ་གར་བལ་གར་ཟེར་གྱི་འདུག། ད་གྲོ་ཆག་དགོང་དག་རྟག་པར་དགོང་དག་ཁ་ལག་རྟག་པར་གྲོ་ཐུག་རེད། ད་དངོས་གནས་བྱས་ན་ད་གཟུགས་པོ་ལ་ཡག་པོ་ཞེ་དྲག་རེད་དེ། གྲོ་ཐུག་འདི་འཐུང་འཐུང་ཉིད་ཀྱི་དེ་འདྲའི་གྲོ་ཐུག་ལ་ཞེན་པ་ལོག་བྱས། དགོང་དག་གྲོ་ཐུག་འདི་གནང་གི་ཡོད་རེད་དེ་འཐུང་གི་ཡོད་མ་རེད་ཕྲུ་གུ་ཚོ། ཨ་ནི་དགོང་དག་ཁ་ལག་མེད་པ་བྱས། ཨ་ནི་ཉལ་གྱི་ཡོད་རེད་དེ་འདྲས། དེ་ནས་དུག་ལོག་ལ་ཆ་བཞག་པ་ཡིན་ན། ད་དེང་སང་ཡིན་ན་དུག་ལོག་འབེལ་པོ་ཞེ་དྲག་རེད་པ། དུག་ལོག་དང་ལྷམ་གོག་འབེལ་པོ་ཞེ་དྲག་རེད། དེའི་སྐབས་ལ་སྤྱིར་བཏང་ནས་འཛམ་བུ་གླིང་ལ་ད་འཛམ་བུ་གླིང་ཞུས་ནས་ཁ་སང་རྒྱ་གར་ལ་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཞེ་དྲག་ཡོད་མ་རེད། དམིགས་བསལ་གྱི་བོད་པ་ཚོའི་གནས་སྟངས་སྐྱོ་བ་ཡོད་རེད། དེའི་སྐབས་ལ་ལོ་གཅིག་ལ་ད་གསལ་པོ་ཞེ་དྲག་དྲན་གྱི་མི་འདུག། ལོ་གཅིག་ལ་སློབ་གྲྭའི་སྒྲིག་ཆས་ཐེངས་གཅིག་གནང་གི་ཡོད་ན་གཉིས་གནང་གི་ཡོད་ན་འདི་གསལ་པོ་ཞེ་དྲག་དྲན་གྱི་མི་འདུག། ཡིན་ན་ཡང་གཉིས་ལས་མང་ང་མ་རེད། ཨ་ནི་སློབ་གྲྭའི་སྒྲིག་ཆས་ཐེངས་གཉིས་གནང་གི་ཡོད་པ་ཆ་བཞག། ཨ་ནི་ལྷམ་གོག་ལོ་གཅིག་ལ་ཐེངས་གཉིས་གནང་གི་ཡོད་རེད། ད་འདི་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། ཁྲོམ་ལ་ཕྱིན་པ་ཡིན་ན་ཡང་སྒྲིག་ཆས་གོན་ནས་འགྲོ་གི་ཡོད་རེད། སློབ་གྲྭ་ལ་བསྡད་པའི་སྐབས་ལ་ཡང་སྒྲིག་ཆས་གོན་ནས་འདི་གར་གུང་གསེང་གི་སྐབས་ལ་ཡང་ད་ག་རང་རེད། ཨ་ནི་ནང་ལ་ཕྱིན་པའི་སྐབས་ལ་ཡང་སྒྲིག་ཆས་མ་གཏོགས་གཞན་དག་གོན་ཡ་གང་ཡང་ཡོད་མ་རེད། ཨ་ནི་ལྷམ་གོག་ད་ལོ་ལ་ཆ་གཅིག་ཡིན་ན་ཆ་གཉིས་ཡིན་ན་རེད། གསལ་པོ་དྲན་གྱི་མི་འདུག། དེ་འདྲས་ད་དུག་ལོག་དང་ཁ་ལག་གང་ཅིའི་ཐོག་ནས་དཀའ་ངལ་ཞེ་དྲག་ཡོད་རེད། ད་ཡག་ག་གཅིག་ལ་དེའི་སྐབས་ལ་ང་ཚོ་ལ་ཕ་མ་ནང་བཞིན་གྱི་དགེ་རྒན་ཕྲུ་གུ་ཚོ་ལ་བྱམས་པོ་གནང་མཁན། ཨ་ནི་རྒན་དུང་དཀར་ལགས། རྒན་དུང་དཀར་ལགས་སྔོན་མ་དེ་ཊི་པ་འགོ་དང་པོ་འགོ་བཙུགས་དུས་ཙམ་པ་གཙོ་འཛིན་རྒན་ག་རེ་ཟ་རྒན་དུང་དཀར་ལགས་ཡིན་པ་འདྲ། རྡོ་རྗེ་གླིང་ལ་རྒན་དུང་དཀར་ལགས་བྱས། དགེ་རྒན་རྒན་དུང་དཀར་ལགས་བྱས། རྒན་ཡེ་ཤེས་དར་རྒྱས་ལགས་བྱས། རྒན་ཡེ་ཤེས་དར་རྒྱས་ལགས་ཁ་སང་ངས་ཁྱེད་རང་ཚོ་ལ་ཁོང་གི་སྐུ་པར་སྤྱན་འབུལ་ཞུས་པ་ཡིན། རྒན་ཡེ་ཤེས་དར་རྒྱས་ལགས་བྱས། ཨ་ནི་རྒན་ནོར་བུ་ཆོས་འཕེལ་ལགས། དཔེ་མི་སྲིད་བསམ་གྱིས་མི་ཁྱབ་པའི་དགེ་རྒན་ཡག་པོ། བསླབ་མཁས་པོ། ཕྲུ་གུ་ལ་སློབ་སྦྱོང་སྤྲད་མཁས་པོ་ཞེ་པོ་ཡོད་རེད། ད་ཁོ་རང་ཚོ་འདི་སློབ་སྦྱོང་འདི་ག་པར་གནང་པ་ཡིན་ན། ཕྲུ་གུ་ལ་དཔེ་བྱམས་པོའི་ཐོག་ནས་བསླབ་གནང་མཁན། ད་དབྱིན་ཇི་དང་ཧིན་དི་དེ་འདྲ་གང་ཡང་མཁྱེན་གྱི་ཡོད་མ་རེད། ད་ཡང་བོད་ཡིག་དང་བོད་སྐད། དེ་ནས་ཁོ་རང་ཚོ་སྐུ་དྲག་ཡིན་པ་སོང་ཙང་ད་ང་རང་ཚོ་ལ་ཡང་ཏོག་ཙམ་ཅིག་བོད་སྐད་རྒྱབ་སྟངས་འདི་ཡག་པོ་བྱུང་ཡོད་རེད། དེ་ནས་རྒན་དུང་དཀར་ལགས། རྒན་དུང་དཀར་ལགས་དང་ང་ཚོས་གདོང་ལེན་ཟེར་གི་རེད། གདོང་ལེན་ཟེར་ན་དེང་སང་དབྱིན་ཇི་སྐད་ལ་སི་ཀའུ་ཊི། སྔོན་མ་སི་ཀའུ་ཊི། དེང་སང་NCC ཟེར་གི་འདུག་ག། སི་ཀའུ་ཊི་དེ་འདྲའི་གི་ སློབ་སྦྱོང་སྤྲད་ཡ་ལ་ཡང་མཁས་པ། གཞས་ཞབས་བྲོ་བསླབ་དགོས་བྱུང་ན་དཔེ་མི་སྲིད་མཆོག་ཏུ་གྱུར་བ། ཨ་ནི་ཡི་གེ་བསླབ་དགོས་བྱུང་ན་ཡང་མཆོག་ཏུ་གྱུར་བ། ཨེག་སེ་ལེན་ཊི་དེ་འདྲ་ཡོད་རེད། ཨ་ནི་དེའི་སྐབས་ལ་དེ་འདྲ་རེད། ད་དགེ་རྒན་ཕ་མ་ནང་བཞིན། ད་དུས་ཚོད་འདི་ལ་ང་ཚོ་ལ་སློབ་སྦྱོང་བྱེད་ཡ་ལ་དཀའ་ངལ་ག་རེ་བྱུང་པ་རེད་ཟེར་ན། ད་རྒྱ་གར་གྱི་དགེ་རྒན་ཡང་མང་པོ་ཡོད་རེད། བོད་པའི་དགེ་རྒན་ཡང་མང་པོ་ཡོད་རེད། ད་བོད་པའི་དགེ་རྒན་ཚོ་ཧིན་དི་སྐད་ཡང་མཁྱེན་གྱི་ཡོད་མ་རེད། དབྱིན་ཇིའི་སྐད་ཡང་མཁྱེན་གྱི་ཡོད་མ་རེད། ཡང་རྒྱ་གར་གྱི་དགེ་རྒན་ཚོ་བོད་སྐད་མཁྱེན་གྱི་ཡོད་མ་རེད། བྱས་ཙང་ང་ཚོ་ལ་སློབ་སྦྱོང་བྱེད་ཡ་ལ་ཅིག་དཔེར་ན། དབྱིན་ཇི་སྦྱངས་པའི་སྐབས་ལ་ཧའུ་སི་ཟེར་ན་ཁང་པ་རེད་ད་ཟེར་མཁན་འདི་འདྲས་ཅིག་བོད་སྐད་ཐོག་ལ་ཕབ་ཐུབ་མཁན་དགེ་རྒན་དེའི་སྐབས་ལ་ཡོད་མ་རེད། ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ། དེ་འདྲས་ཡིན་པ་སོང་ཙང་ད་འཛིན་གྲྭ་བཞི་པ་ལྔ་པ་དྲུག་པ། དྲུག་པ་བར་དུ་ཚང་མ་བློ་འཛིན་བྱས་ནས། Memorize to learn by heart. བློ་འཛིན་བྱས་ནས་ཕྱིན་པ་རེད། དེ་ནས་འཛིན་གྲྭ་བརྒྱད་པ་དགུ་པ་ལ་སླེབས་དུས་ཏོག་ཙམ་མགོ་ཚོས་ཀྱི་འདུག་ཏོག་ཙམ་མགོ་ཚོས་ཀྱི་འདུག་དེ་ནས་ད་དེའི་སྐབས་ལ་འདི་འདྲའི་ལག་འཁྱེར་ཁ་པར་དང་། ག་རེ་ཞུ་དགོས་རེད། བརྙན་འཕྲིན། ཊེ་ལི་བི་ཞན། བརྙན་འཕྲིན་དང་ལག་འཁྱེར་ཁ་པར་ཟེར་ན་མོ་བཱལ། དེ་འདྲའི་གང་ཡང་ཡོད་མ་རེད། ད་ག་རེ་ཡོད་རེད་ཞུས་པ་ཡིན་ན་གློག་བརྙན་ཁང་། སི་ནེ་མ་ཧོལ། གློག་བརྙན། མུ་བི། ཁང་། ཧའུ་སི། གློག་བརྙན་ཁང་གཉིས་ཡོད་རེད། གློག་བརྙན་ཁང་གཅིག་གི་མིང་ལ་ཀེ་པི་ཊལ། སྔོན་མ་ཡིན་ན་དབྱིན་ཇིའི་སྐབས་ལ་ཀེ་པི་ཊལ་ཐི་ཨེ་ཊར་ཟེར་གྱི་འདུག་དེ་འདྲའི་གཞས་ཞབས་བྲོ་འཁྲབ་ས་ཡིན་པ་འདྲ། དེ་ནས་གློག་བརྙན་ཁང་གཞན་དག་ཅིག་གི་ནང་ལ་རིང་མལ་ཟེར་གྱི་རེད། དེ་ལ་སྔོན་མ་དེ་འདྲའི་ག་རེ་ཞུ་དགོས་རེད། རོ་ལར་སི་ཀེ་ཊིང་བཏང་སའི་རྩེད་མོ་རྩེ་ས་ཞིག་ཡིན་པ་འདྲ། སྔོན་མ་དབྱིན་ཇིའི་སྐབས་ལ། ཨ་ནི་འདི་ཕྱིས་སུ་གློག་བརྙན་ཁང་བཟོས་བྱས་ད། གློག་བརྙན་ཁང་གཉིས་མ་གཏོགས་ཨ་ནི་ག་རེ་ཞུ་དགོས་རེད། གཅིག་གི་སྐྱིད་པོ་བཏང་ཡག་གི་ཨེན་ཊར་ཊེན་མེན་ཊི་གཞན་དག་གང་ཡང་ཡོད་མ་རེད། གློག་བརྙན་ཁང་གཉིས་ཡོད་རེད། ད་ཟླ་བ་གཅིག་ལ་ཐེངས་གཅིག་ཟླ་བ་གཅིག་ལ་ཐེངས་གཅིག་གློག་བརྙན་ལྟ་ཆོག་གི་ཡོད་རེད། ཟླ་བ་གཅིག་ལ་ཐེངས་གཅིག་ཨ་ནི་དེའི་སྐབས་ལ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ད་གློག་བརྙན་སྐད་གྲགས་ཆེ་ཤོས་ག་རེ་རེད་ཟེར་ན། The Good, the Bad and the Ugly. ཨ་ནི་ད་འདི་ནང་བཞིན་ཀའོ་བོའི་གི་གློག་བརྙན་འདི་འདྲ་མང་པོ་ཞེ་དྲག་ཡོང་གི་རེད། དེ་ནས་དེའི་སྐབས་ལ་ད་བོ་ལི་ཝུཌ་གི་གློག་བརྙན་ལ་ཆ་བཞག་པ་ཡིན་ན་ཨ་ནི་མེ་ར་ནམ་ཇོ་ཀར་ཟེར་མཁན་བཟོ་འདྲ་པོ་འདི་འདྲའི་ད་སྐད་གྲགས་ཆེན་པོ་ཞེ་དྲག་རེད་དེའི་སྐབས་ལ། ཨ་ནི་འདི་འདྲའི་ང་ཚོ་ཟླ་བ་གཅིག་ལ་ཐེངས་གཅིག་ལྟ་ཡག་གི་གོ་སྐབས་རག་གི་ཡོད་རེད། ད་སྐྱིད་པོ་བཏང་ཟེར་ན་དེ་རང་རེད། ཨ་ནི་སློབ་གྲྭ་ལ་བསྡད་པའི་སྐབས་ལ་ཞོགས་ཀས་ཆུ་ཚོད་5་པ་ལ་ཨ་ནི་དགེ་རྒན་གྱིས་ཡར་ལངས་ཀྱི་རེད། 5་པ་ལ་ཡར་ལངས་བྱས་ཨ་ནི་དང་པོ་ཞལ་འདོན་འདོན་དགོས་ཀྱི་ཡོད། པྲེ་ཡར། ཞལ་འདོན་འདོན། དེ་ནས་དེའི་རྗེས་ལ་ཨ་ནི་ད་ཞོགས་ཇ། བྷི་རེག་ཕ་སི་ཊི། ཞོགས་ཇ་བྱས། ཞོགས་ཇའི་རྗེས་ལ་ཨ་ནི་རང་སྦྱོང་ཡང་ཆུ་ཚོད་1་ཙམ་བྱས་རང་སྦྱོང་། སེལཕ་སི་ཊ་ཌི་ཟེར་ནས་ད་ཆུ་ཚོད་1་ཙམ་དེབ་མདུན་ལ་བཞག་བྱས་བསྡད་དགོས་ཀྱི་ཡོད་རེད། སྐད་ཆ་མ་བཤད་པ་བྱས་བྱས། ཀློག་ན་ཡང་མ་ཀློག་ན་ཡང་གང་ལྟར་སྐད་ཆ་མ་བཤད་པ་བྱས་བྱས་དེབ་དེ་མདུན་ལ་ཁ་ཕྱེ་བྱས་བསྡད་དགོས་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་ག་རེ་ཞུ་དགོས་རེད། རྒྱལ་གླུ་བཏང་ཡག་གི་དུས་ཚོད་དེ་ནས་ཆུ་ཚོད་9་པ་ནས་འཛིན་གྲྭ་འགོ་བཙུགས་བྱས་ཆུ་ཚོད་4་པ་ལ་འཛིན་གྲྭ་གྲོལ་གྱི་ཡོད་རེད། འཛིན་གྲྭ་གྲོལ་བའི་རྗེས་ལ་ཆུ་ཚོད་1་བར་གསེང་ཡོད་རེད། ཨ་ནི་འཛིན་གྲྭ་གྲོལ་བའི་རྗེས་ལ་ང་ཚོ་ད་གསོལ་ཇ་ཅིག་གནང་གི་རེད། ཨ་ནི་དེ་ནས་ཆུ་ཚོད་1་ཙམ་ཅིག་བར་གསེང་ཡོད་རེད། ཡང་དེའི་རྗེས་ལ་ཡང་བསྐྱར་ཞལ་འདོན་འདོན་དགོས་ཀྱི་ཡོད་རེད། དེ་ནས་ཡང་རང་སྦྱོང་ཆུ་ཚོད་1་ཙམ་ཅིག་བྱེད་དགོས་ཀྱི་ཡོད་རེད། གང་ལྟར་ཉི་མ་ཉིན་གང་སློབ་སྦྱོང་བྱེད་ཡག་གི་གོ་སྐབས་གནང་གི་ཡོད་རེད། ཡིན་ནའི་ད་དེ་འདྲའི་སྤུ་གུ་ཚོ་ དེ་འདྲའི་གི་སློབ་སྦྱོང་དུ་གནང་ཐུབ་ཀྱི་ཡོད་མ་རེད་དེ། ད་གང་ལྟར་རང་སྦྱོང་ཟེར་བའི་སྐབས་ལ་དེབ་འདི་ཁ་ཕྱེ་བྱས་ཨ་ནི་སྐད་ཆ་མ་བཤད་པ་བྱས་བྱས་དེ་གུ་གི་སློབ་སྦྱོང་བྱེད་མཁན་ནི་བྱེད་ཀྱི་ཡོད་རེད། ཨ་ནི་མ་བྱེད་མཁན་ནི་ད་ཉོབ་ཀྱི་རེད་པ། དེ་འདྲ་དེ་ཡ། དེ་འདྲ་བྱས་བྱས་ད། དེ་འདྲ་བྱས་བྱས་ཨ་ནི་དེའི་སྐབས་ལ་ང་ཚོ་འཛིན་གྲྭ་11བར་དུ་ཡོད་རེད། འཛིན་གྲྭ་11བར་དུ། ཨ་ནི་ང་ཚོ་བསྡད་པའི་སྐབས་ལ་དང་པོ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་བུ་མོའི་ཉལ་ཁང་འདི་རྟ་ཁང་རེད། སི་ཊེ་བལ། ལས་བྱེད་པ་ཞུ་ས་འདི་ནི་རྟ་གཡོག་བྱེད་བྱེད་མཁན་གྱི་བསྡད་སའི་ཁང་མིག་དེ་ཚོ་དེ་ཡང་ཆེན་པོ་ཞེ་དྲག་ཡོད་མ་རེད་ད། རིང་ཐུང་ཕིཊ་8ཙམ་ཡོད་ཀྱི་རེད། ཨ་ནི་ཞེང་ཁ་འདི་ཕིཊ་6ཙམ་ཡོད་ཀྱི་རེད། དགེ་རྒན་གཅིག་ལ་ཨ་ནི་དེ་འདྲའི་ཁང་མིག་གཅིག་གནང་གི་ཡོད་རེད། ཁང་མིག་འདིའི་ནང་ལ་གསང་སྤྱོད་དང་ཁྲུས་ཁང་གང་ཡང་ཡོད་མ་རེད། དེ་འདྲ་བྱས་བྱས་ད་ཁོ་རང་ཚོ་དགེ་རྒན་ཚོ་ཡང་སྐུ་ལས་ཞེ་དྲག་བསྐྱོན་པ་རེད། ཨ་ནི་དེའི་སྐབས་ལ་ཕ་མ་ཚོ་ལ་ཡང་ད་ཕ་མ་ཚོ་ད་བོད་ལ་འབྲོག་ལས་བྱེད་ཀྱི་ཡོད་རེད་པ། ཞིང་ལས་བྱེད་ཀྱི་ཡོད་རེད་པ། མང་ཆེ་བ་ཞིང་ལས་དང་འབྲོག་ལས་བྱེད་ཀྱི་ཡོད་རེད་པ། ཨ་ནི་རྒྱ་གར་གྱི་ཞིང་ཁ་འདེབས་སྟངས་དང་བོད་ལ་ཞིང་ཁ་འདེབས་སྟངས་རྦད་དེ་ཁ་ཁ་རེད། འབྲོག་ལས་བྱས་པ་ཡིན་ན་ཡང་འབྲོག་ལས་ཌེ་རི་ཕར་མིང་། བོད་ཀྱི་འབྲོག་ལས་བྱེད་སྟངས་དང་རྒྱ་གར་གྱི་འབྲོག་ལས་བྱེད་སྟངས་རྦད་དེ་ཁ་ཁ་རེད། དེ་ནི་ཁོ་རང་ཚོ་ལ་སྐུ་ངལ་ཞེ་དྲག་འཕྲད་པ་རེད། ད་སྐད་མ་ཤེས། ཨ་ནི་ང་རང་ཚོ་བོད་པའི་སྐད་ལ་ལབ་སྲོལ་ཅིག་ཡོད་རེད་པ། གནམ་དང་ས་མ་གཏོགས་ངོ་ཤེས་པ་གང་ཡང་མི་འདུག་ཟེར་ཡ། གནམ་ནི་ག་པར་ཕྱིན་ནས་སྔོན་པོ་རེད། ས་མར་བལྟས་པ་ཡིན་ན་ག་པར་ཕྱིན་ནས་སེར་པོ་རེད། དེ་མ་གཏོགས་ཚང་མ་རྦད་དེ་ཁ་ཁ་རེད་ཤག་གསུང་གི་ཡོད་རེད། དེ་ནས་སྐད་མ་ཤེས། དཔེ་དཀའ་ལས་བྱུང་བ་རེད། དཀའ་ལས་ཞེ་པོ་ཅིག་བྱུང་བ་རེད། ཨ་ནི་ཡིན་ན་ཡང་ཁོ་ཚོ་དེ་སེམས་ཤུགས་ཆེན་པོ་ཞེ་པོ་རེད། ད་དེའི་སྐབས་ལ། ཏན་ཏན་ལོ་རྗེས་མ་ལོ་གཅིག་གཉིས་རྗེས་ལ་བོད་ལ་ལོག་ཡ་རག་གི་རེད། འདི་ང་ཚོ་གནས་སྐབས་ཀྱི་དཀའ་ངལ་རེད་བསམ་བྱས་ཁོ་རང་ཚོས་ད་བཟོད་བསྲན་གནང་ནས་དེ་འདྲ་བཞུགས་པ་རེད། གང་ལྟར་སྔ་ཕྱི་མ་གཏོགས་བོད་ལ་ལོག་ཡ་རེད་དགོངས་ཀྱི་ཡོད་རེད། དེ་འདྲ་དེ་འདྲ་དེ་འདྲ་བྱས་བྱས། ད་ད་ལྟའི་ཆ་ལ་བོད་པའི་གནས་སྟངས་དེ་ག་འདྲས་ཆགས་འདུག་ཟེར་ན། ད་དེ་ལྟོ་གོས་ཀྱི་ཆེད་དུ་གཅིག་པོ་བསམ་བློ་བཏང་བྱས། ཨ་ནི་སོ་སོའི་སྐད་ཡང་ཞེ་དྲག་གི་གལ་ཆེན་པོ་བརྩིས་གནང་གི་མི་འདུག་ནང་མིའི་ནང་ལ་ཡང་ནེ་པ་ལིའི་སྐད། ད་ང་ཚོ་རྡོ་གླིང་ལ་ཆ་བཞག་པ་ཡིན་ན་ནེ་པ་ལིའི་སྐད་སྐྱོན་གྱི་འདུག་དེ་ནས་སོ་སོའི་ངོ་བོ་དེ་བརླག་དང་། ད་བོད་ལ་རྒྱ་ནག་གིས་ཨ་ནི་བོད་སྐད་བོད་ཡིག་བསླབ་ཀྱི་མི་འདུག་ཟེར་ང་ཚོ་སྐད་རྒྱབ་ཀྱི་ཡོད་རེད། ང་རང་ཚོ་དེ་ལ་ཨ་ནི་ཡོང་བྱས་སོ་སོའི་སྐད་དེ་ཕར་བཞག་ཨ་ནི་ཡུལ་སྐད། Local language། ཡུལ་སྐད་དང་རྒྱ་གར་སྐད་དེ་འདྲ། ཨ་ནི་ཨ་མི་རི་ཀ་ལ་ཡོད་མཁན་ཚོ་ནི་དབྱིན་ཇིའི་སྐད་སྐྱོན། ཨ་ནི་ཡང་ཕར་ཕྱོགས་ཀྱི་ཕྱི་རྒྱལ་སྐད་དེ་ཡང་ཡག་པོ་ཅིག་མ་ཤེས་པ་བྱས། དེ་འདྲ་བྱས་བྱས་ད་ང་ཚོ་དེ་བོད་ནས་ལྟོ་གོས་མ་བཏང་བ་བྱས་བྱས་རྒྱ་གར་ལ་ལྟོ་གོས་འཚོལ་ག་སླེབས་པ་ནང་བཞིན། ཨ་ནི་དེ་འདྲ་བྱས་བྱས་ད་དངུལ་གཅིག་པོའི་ཆེད་ལ་དེ་འདྲ་རྒྱུག་གི་འདུག་ཨ། ད་དེ་འདྲ་གནང་ནས་ཞུ་རྒྱུ་མི་འདུག་རྦད་དེ་དེབ་ཀློག་གནང་དགོས་ཀྱི་འདུག་བོད་སྐད་རྒྱབ་ཡ་ལ་དམིགས་བསལ་གྱི་དུས་ཚོད་ནི་གལ་སྟོན་དགོས་མ་རེད། Where are you going ཟེར་ཡ་གི་དུས་ཚོད་ད་ག་རང་ལ་ཁྱེད་རང་ག་པར་འགྲོ་གི་ཡིན་ཟེར་འདི་གསུངས་པ་ཡིན་ན་ཁོ་དེ་དམིགས་བསལ་གྱི་དུས་ཚོད་ནི་བཏང་དགོས་ཀྱི་ཡོད་མ་རེད། ཨ་ནི་ཡང་དབྱིན་ཇི་དང་ཁར་ས་ཡུལ་སྐད་དང་དེ་ཚོ་ཡག་པོ་ཅིག་སློབ་སྦྱོང་བྱས་བྱས་སྤུས་དག་པོ་ཅིག་ཡང་མ་ཤེས་པ་བྱས། དེ་འདྲ་བྱས་བྱས་ད་ང་ཚོ་དེ་ཅིག་ལྟོ་གོས་འཚོལ་ག་སླེབས་པའི་བཟོ་འདྲ་པོ་ཅིག་ཆགས་བསྡད་ཤག་དེ་ནས་ད་དེ་འདྲ་བྱས་བྱས་ད་ད་ལྟའི་ཆ་ལ་ང་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཨ་ནི་བོད་ཡིག་བོད་སྐད་གང་ཐུབ་ཐུབ་ང་རང་གི་ངོས་ནས་ད་བྱེད་ཀྱི་ཡོད། དེ་འདྲ་ སོ་སོའི་ངོ་བོ་དེ་མ་བརླག་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་བྱས་བྱས་ད་ཕྱི་བལྟས་ལོག་ནས་བལྟས་པ་ཡིན་ན། ཕྱི་བལྟས་ལོག་ནས་བལྟས་པ་ཡིན་ན། If you look back. དེ་ནས་ང་རང་གི་ངོས་ནས་ད་ཅིག་གང་ཐུབ་ཅི་ཐུབ་བྱས་པ་ཡིན་བསམ་བསམ་འདྲ་པོ་ཅིག་ང་རང་དེ་འདྲས་ཡོང་གི་འདུག་དེ་ནས་ད་སྔོན་མ་ང་དེ་དབྱིན་ཇི་ཚོགས་ལ་སྐད་བསླབ་པའི་སྐབས་ལ། སྐད་བསླབ་པའི་སྐབས་ལ། ད་དབྱིན་ཇི་ཚོས་ཁྱེད་རང་ཚོའི་སྐད་ལ་ང་བོད་པ་ཡིན་ཡིན་ཟེར་ན་ག་དུས་བེད་སྤྱོད་བྱེད་དགོས་རེད། ཡང་མཚམས་མཚམས་ཁྱེད་རང་ཚོ་རེད་ཟེར་གྱི་འདུག་རེད་ག་དུས་བེད་སྤྱོད་བྱེད་དགོས་རེད། མཚམས་མཚམས་ཁྱེད་རང་ཚོས་ཡག་པོ་བྱུང་སོང་ཟེར་གྱི་འདུག་བྱུང་སོང་ཟེར་ན་ག་རེ་རེད་ད། དེ་འདྲའི་དྲི་བ་བཏང་ཡོང་དུས་ཙང་ནས་ང་ཚོའི་སློབ་གྲྭ་ལ་དེ་འདྲའི་འགྲེལ་བཤད་རྒྱབ་མཁན་ཡོད་མ་རེད་པ། ད་དེ་ནས་སོ་སོ་རང་གི་ལོ་མང་པོ་ལོ་24་ཉམས་ཞིབ་བྱས་བྱས། ཞིབ་འཇུག་བྱས་བྱས། ཡག་པོ་བྱུང་ཤག་མཚམས་མཚམས་ནི་ཁྱེད་རང་ཚོ་བྱུང་ཤག་ཟེར་གྱི་འདུག་ཡང་མཚམས་མཚམས་ནི་བྱུང་སོང་ཟེར་གྱི་འདུག་མཚམས་མཚམས་ནི་བྱུང་བ་རེད་ཟེར་གྱི་འདུག་འདི་ཚོ་ག་རེ་རེད། ག་དུས་ག་རེ་ལབ་དགོས་རེད་ཟེར་ནས་ཁོ་རང་ཚོས་དྲི་བ་ཞེ་དྲག་བཏང་གནང་གི་རེད། དེ་འདྲའི་སྐབས་ལ་ཨ་ནི་འགྲེལ་བཤད་རྒྱབ་མ་ཐུབ་དུས་དཔེ་མི་སྲིད་ངོ་ཚ་པོ་ཡོང་གི་འདུག་ངོ་ཚ་པོ་ཞེ་པོ་ཡོང་གི་འདུག་དཔེ་དཀའ་ལས་ཁག་པོ་བཟོ་གི་འདུག་ད་དབྱིན་ཇི་ཚོ་ནུབ་ཕྱོགས་པ་ཚོས་ཡིན། རྒྱུ་མཚན་ག་རེ་ལ་བརྟེན་ནས་ལབ་དགོས་ཀྱི་ཡོད་རེད། ཡོང་གི་ཡིན། ཡོང་ཡ་ཡིན། དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ནས་དྲི་བ་གཅིག་གི་ཆེད་ལ་དྲི་བ་གཞན་དག་བཏང་བྱས། དཔེ་མི་སྲིད་དཀའ་ལས་ཁག་པོ་བཟོ་གི་རེད། ཡིན་ན་ཡང་ང་ལ་ཡག་པོ་ཞེ་དྲག་བྱུང་། དེ་ནས་ང་རང་རང་གི་ང་རང་བོད་པ་ཡིན་བྱས་ཙང་འདི་ལ་ཏན་ཏན་འགྲེལ་བཤད་ཅིག་ཡོད་ཀྱི་རེད། ང་རང་རང་གི་ཉམས་ཞིབ་བྱས་བྱས་བཙལ་གྱི་ཡིན་བསམ་བྱས། ཨ་ནི་ལོ་24་སོ་སོའི་སྐད་ལ་ཉམས་ཞིབ་བྱས་བྱས། ཨ་ནི་ད་ལྟའི་ཆ་ལ་ད་བོད་སྐད་བསླབ་ཡག་གི་དེབ། དེབ་འདི་ནང་བཞིན། དེབ་འདི་འདྲའི་གླེགས་བམ་གཉིས་བྲིས་ཚར་བ་ཡིན། ད་གླེགས་བམ་གསུམ་པ་འདི་བྲིས་ཀྱི་ཡོད། ཨ་ནི་གླེགས་བམ་གསུམ་པ་འདི་ནང་ལ་ད་ང་ཚོས་འདི་ག་རེ་ཞུ་དགོས་རེད། ལེགས་བཤད་ལྗོན་དབང་ཡོད་རེད་པ། ལེགས་བཤད་ལྗོན་དབང་ཁྱེད་རང་ཚོ་དཔེ་ཆ་ཀློག་གནང་གི་ཡོད་ན། ནང་ཆོས་སློབ་སྦྱོང་གནང་གི་ཡོད་ན་ངེས་པར་དུ་ཤེས་དགོས་ཡག་གི་ཡི་གེ་གི་བརྡ་སྤྲོད་རེད། འདི་ཡང་ངས་འགྲེལ་བཤད་བརྒྱབ་ཡོད། ཨ་ནི་ང་རང་ཚོ་བོད་སྐད་སྦྱང་མཁན་ཚོ་ཕལ་སྐད་ཐོག་ལ་སྒྲུང་ཀློག་དགོས་བྱུང་ན་ཕལ་སྐད་ཀྱི་ཐོག་ལ་སྒྲུང་དེབ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཡོད་པ་འདི་ཡི་གེ་ལ་ཡོད་རེད། བྱས་ཙང་ད་དབྱིན་ཇི་དང་བོད་ཡིག་ལ་ཁྱད་པར་ག་རེ་ཡོད་ཟེར་ན། དབྱིན་ཇི་ཚོའི་དེབ་འདིའི་ནང་ལ་བྲིས་པའི་བརྡ་སྤྲོད་དང་ཚིག་ཚང་མ་ཁོ་རང་ཚོས་རྒྱབ་ཡག་གི་རྒྱབ་ཡག་དང་གཅིག་པ་གཅིག་རྐྱང་རེད། ཁོ་རང་ཚོས་རྒྱབ་ཡག་གི་སྐད་འདི་དང་དེབ་ཀྱི་སྐད་འདི་གཅིག་པ་གཅིག་རྐྱང་རེད། The language they speak and the language you find in the book are exactly the same. ཡིན་ན་ཡང་བོད་ཡིག་ལ་འདི་འདྲས་མ་རེད། སྒྲུང་ཅིག་བྲིས་པ་ཡིན་ན་ཡང་ལམ་སང་ཡི་གེ་ལ་བྲིས་ཀྱི་ཡོད་རེད་པ། So in Tibetan, spoken Tibetan and written Tibetan, there is some difference. So most of the people don't understand literary Tibetan because it's different from what we speak. བྱས་ཙང་ད་ཕལ་སྐད་ང་རང་ཚོ་spoken Tibetan, colloquial Tibetan གི་དེབ་ཡག་པོ་ཅིག་ཡོད་མ་རེད། བྱས་ཙང་ངས་ད་མ་འོངས་པ་ལ་བོད་སྐད་འདི་སྦྱང་འདོད་ཡོད་མཁན། ཡང་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་སོ་སོའི་ངོ་བོ་དང་སྐད་གལ་ཆེན་པོ་ཡིན་པ་ཧ་གོ་བྱས་ད་སྦྱང་འདོད་བྱུང་པ་ཡིན་ན་ད་དེབ་ཅིག་དགོས་ཀྱི་ཡོད་རེད་པ། དེ་ནས་ངས་དེབ་གླེགས་བམ་དང་པོ་དེ་ལ་ཤོག་ལྷེ་300་མན་ཙམ་ཡོད་རེད། གླེགས་བམ་གཉིས་པ་དེ་ལ་ཡང་ཤོག་ལྷེ་300་མན་ཙམ་ཡོད་རེད། ཨ་ནི་གླེགས་བམ་གསུམ་པ་འདི་ལ་ཤོག་ལྷེ་300་ལས་མང་ཙམ་ཆགས་ས་རེད། འདི་ཡང་ད་བྲིས་ཚར་འགྲོ་ཡོད། དེ་འདྲ་བྱས་བྱས་ད་སོ་སོའི་མི་རིགས་ཀྱི་ཆེད་དུ། སོ་སོའི་སྤྱི་ཚོགས་ཀྱི་ཆེད་དུ། ཨ་ནི་བོད་ བོད་སྐད་དང་བོད་ཡིག་བསླབ་ཡ། བོད་ཡིག་ཡང་བསླབ་སྟངས་གཅིག་ཡོད་རེད། བསླབ་སྟངས་ང་ཚོ་སྲོལ་རྒྱུན་གྱི་བསླབ་སྟངས་འདི་གཞི་བཟུང་བྱས་པ་ཡིན་ན། བོད་ཡིག་ཀློག་ཤེས་ཡ་ཡུན་རིང་པོ་ཞེ་དྲག་འགོར་གྱི་ཡོད་རེད། དེ་ལ་བསླབ་སྟངས་གཅིག་ཡོད། བསླབ་སྟངས་འདི་ཤེས་པ་ཡིན་ན། སྔོན་མ་ངའི་ཧྥ་རན་སི་གི་སློབ་ཕྲུག་གཅིག་གིས་ཆུ་ཚོད་13་གྱི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་སོང་། བྱས་ཙང་བསླབ་སྟངས་སྐོར་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད་པ། ད་སློབ་གྲྭ་ཁག་ལ་ཡིན་ན་ཡང་ཀློག་དེབ་ཡང་ནས་ཡང་དུ་འགྱུར་བ་གཏང་དགོས་ཀྱི་ཡོད། སྔོན་མ་འདི་ཡག་པོ་ཞེ་དྲག་མེད་ཙང་ཨ་ནི་ཕན་ནུས་ཆེ་བའི་ཀློག་དེབ་འདི་འདྲ་དང་བསླབ་སྟངས་འགྱུར་བ་བཏང་ནས་ད་ལྟ་མོན་ཊི་སེ་རི་ཟེར་ཡ་སྔོན་མ་གི་བསླབ་སྟངས་དང་མི་འདྲ་བ་དེ་སྤུ་གུ་ཚོ་ལ་སློབ་སྦྱོང་བྱེད་ཡ་ལས་སླ་པོ་དེ་འདྲའི་ཁོ་རང་ཚོས་བཟོ་གི་ཡོད་རེད། བྱས་ཙང་ད་ངས་དེ་བོད་ཡིག་ཀློག་ཡ་ཡང་ངས་བསླབ་སྟངས་གསར་པ་ཅིག་བཟོས་ཡོད། དེའི་གཞི་བཟུང་བྱས་པ་ཡིན་ན། གལ་སྲིད་སློབ་ཕྲུག་དེ་ལ་དོ་སྣང་ཡོད་ན། ཆུ་ཚོད་13་ལ་མ་ཤེས་ནས་ཟླ་བ་གཅིག་གི་ནང་ལ་བོད་ཡིག་ཏན་ཏན་ཀློག་ཐུབ་ཀྱི་རེད། དེ་ནས་ད་བོད་སྐད་སྦྱང་འདོད་ཡོད་ན། ངའི་དེབ་འདི་ད་བེད་སྤྱོད་བྱས་ནས་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་ད་དེ་ཚོ་གསལ་ཞིང་དག་པ་ངས་དེ་ད་དེ་གཟིགས་ཀྱི་འདུག་བ། དེ་དེ་ཚོ་ཚང་མ་དེབ་རེད། དེ་ཚོ་ཚང་མ་བོད་སྐད་བསླབ་ཡག་གི་དེབ་རེད། དེ་རི་ནང་བཞིན་སྤུངས་བཞག་འདུག་ག་དེ་འདྲ། དེ་འདྲའི་སྤུངས་བཞག་འདུག་ག་ད་འདི་ག་ཙམ་ཅིག་འདི་ག་ཙམ་ཅིག་བཙོངས་ཚར་བ་རེད། ད་ད་ལྟ་འདི་ག་ལྷག་དེ་ཡོད་རེད། བོད་པ་ཚོས་ཉོ་མཁན་དེབ་ལ་མཉེས་པོ་ཞེ་དྲག་ཡོད་མ་རེད་པ། བོད་པ་ཚོས་ཉོ་མཁན་ཞེ་དྲག་ཡོད་མ་རེད། ད་དེ་ཡུལ་མི་ཚོ་དང་ཕྱི་རྒྱལ་བ་ཚོས་དེབ་དེ་ཚོ་གཟིགས་ཀྱི་ཡོད་རེད། ད་ཡང་བསྐྱར་གླེགས་བམ་གསུམ་པ་སླེབས་བྲིས་ཚར་བ་ཡིན་ན། ཨ་ནི་ཡང་དེབ་མང་ཉུང་དེ་ཙམ་ཅིག་ཡང་བསྐྱར་ཐོལ་པ་ཡོང་གི་རེད། དེ་ནས་ད་གླེགས་བམ་འདི་ཚོ་པར་སྐྲུན་བྱེད་ཡག་ལ་ཨ་ནི་འགྲོ་གྲོན་མང་ཆེ་བ། Expenses། འགྲོ་སོང་མང་ཆེ་བ་ད་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་བཏང་གནང་གི་ཡོད་རེད། ད་ཅིག་བོད་སྐད་བསླབ་ཡག་བོད་ཡིག་བསླབ་ཡག་ལ་ཕན་གྱི་ཡོད་ན། ཨ་ནི་ཁོ་རང་ཚོས་འཛེམ་ཟོན་མེད་པ་ཁོ་རང་ཚོས་སྦྱིན་བདག་གནང་གི་ཡོད་རེད། དེ་འདྲ་བྱས་བྱས་ད་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་བཀའ་དྲིན་གྱིས། ཨ་ནི་དེ་དང་མཉམ་དུ་ངའི་གྲོགས་པོ་གྲོགས་མོ་ཚོ་དང་སྤུན་མཆེད། ཨ་ནི་ང་རང་གི་བུ་ཚོས་དཔལ་འབྱོར་གྱི་རོགས་རམ་གནང་བྱས། ཨ་ནི་ད་སོ་སོའི་སྤྱི་ཚོགས་ཀྱི་དོན་དག་ལ། ཨ་ནི་ལས་ཀ་ཏོག་ཙམ་ཅིག་ཨའུ་ཙམ་ཅིག་བྱས་པ་ཡིན་དེ་འདྲའི་བསམ་གྱི་འདུག་ཨ་ནི་ཁྱེད་རང་ཚོ་ཡང་ད་གལ་སྲིད་བོད་གཞུང་སློབ་གྲྭ་ལ་རིན་པ་མེད་པའི་སློབ་གྲྭ་ལ་སློབ་སྦྱོང་གནང་ཡོད་ན། ཨ་ནི་ཁྱེད་རང་ཚོས་ཕྱི་བལྟས་ཅིག་ཀློག་བྱས། ཨ་ནི་སྤྱི་ཚོགས་ཆེད་དུ་ག་རེ་གནང་འདུག་ཅིག་ཁྱེད་རང་ཚོ་ཐུགས་བསམ་བཞེས་དང་། གལ་སྲིད་གང་ཡང་གནང་མེད་ན། ཡིན་གཅིག་མིན་གཅིག་སོ་སོའི་རིག་གཞུང་མ་ཉམས་གོང་འཕེལ་ཆེད་དུ་ག་རེ་ན་ཅིག་གནང་དགོས་ཀྱི་འདུག་ད། འདི་མེད་ན་ཨ་ནི་བཀའ་དྲིན་འཇལ་དགོས་རེད་པ། དེ་འདྲས་གནང་དགོས་ཀྱི་འདུག་དེ་འདྲས་གནང་ཐུབ་མེད་ན་ཨ་ནི་ཏོག་ཙམ་ཅིག་ངོ་ཚ་དགོས་ཡག་གི་གནས་ཚུལ་གཅིག་རེད། ད་གང་ཡང་མ་ཐུབ་ན་ཡང་སོ་སོའི་སྤུ་གུ་ལ་བོད་སྐད་རྐྱང་རྐྱང་བརྒྱབ་པ་ཡིན་ན་ཡང་སྤུ་གུ་དེ་ཚོ་ཆེན་པོ་ཆགས་བྱས་ཡང་བོད་པའི་སྤྱི་ཚོགས་ལ་ཕན་ཐོགས་མཁན་དེ་འདྲས་ཆགས་སྲིད་ཀྱི་རེད་པ། ཨ་ནི་ད་ཅིག་སོ་སོའི་ལྟོ་གོས་གཅིག་པོ་དོན་དག་ལ་སྐུ་ལས་སྐྱོན་གྱི་ཡོད་ན་ཁྱེད་རང་ལ་ད་ཁང་པ་ག་ཚོད་མ་དགོས་ག་ཚོད་ཡོད་ན་ཡང་ཅིག་གི་སྤྱི་ཚོགས་ལ་ཕན་ཡག་དེ་འདྲའི་གང་ཡང་མེད་ཙང་ཨ་ནི་ཅིག་གི་ཧ་ལས་ཡ་ ཞེ་དྲག་གང་ཡང་ཡོད་མ་རེད་བསམ་གྱི་འདུག་ཨ་ནི་དེ་འདྲ་བྱས་བྱས་ད་ངས་དེ་ཁྱེད་རང་ཚོ་ལ་འདི་ང་རང་གི་ཉམས་མྱོང་ཐོག་དང་དེ་ནས་དབུས་གཞུང་གི་སློབ་གྲྭའི་གནས་སྟངས་སྔོན་མ་སྔོན་མ་གནས་སྟངས་ག་འདྲས་ཡོད་རེད། ཁྱེད་རང་ཚོ་ལ་དྲན་གསོ་ཅིག་བཏང་གི་ཡོད། ཨ་ནི་དེ་དང་མཉམ་དུ་ཨ་ནི་བོད་སྐད་སྦྱང་མཁན་ཚོ་ལ་བོད་སྐད་ག་ལེར་ག་ལེར་བརྒྱབ་པ་ཡིན་ན་ཁོ་རང་ཚོ་ལ་མཁྱེན་ཡ་ལས་སླ་པོ་ཡོང་གི་རེད་པ། ཨ་ནི་དེ་ནས་གང་འཚམ་ནས་ཨ་ནི་ཁོ་རང་ཚོ་ཡང་བོད་སྐད་མགྱོགས་པོ་མགྱོགས་པོ་སྐྱོན་ཐུབ་ཀྱི་རེད། ཨ་ནི་འདི་འདྲ་རེད། ད་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་གོ་སྐབས་གནང་གི་ཡོད་རེད་དེ། བོད་པ་ཚོ་ཕེབས་མཁན་ཞེ་དྲག་ཡོད་མ་རེད། ད་དེ་ལ་ཡང་བོད་ཡིག་ཤེས་ཀྱི་ཡོད། བོད་སྐད་ཤེས་ཀྱི་ཡོད་ཟེར་ཡ་ཡང་ཡོད་མ་རེད། ཡང་ནེ་པ་ལི་སྐད་ཡག་པོ་ཞེ་པོ་ཅིག་རྒྱབ་ཐུབ་ཀྱི་ཡོད་ཟེར་ཡ་མེད་མཁན་ཅིག་ད་དུང་ཡང་ཏོག་ཙམ་ཐོབ་མ་སངས་པའི་བཟོ་འདྲ་པོ་ཅིག་དེ་འདྲ་བྱས་བྱས་ཞུ་རྒྱུ་མི་འདུག་ད། ཨ་ནི་སོ་སོའི་སྤྱི་ཚོགས་ཀྱི་ཆེད་དུ་གང་ཡང་བྱེད་མ་ཐུབ་ན་ཡང་མ་མཐའ་ལ་གཟིམ་ཁང་ལ་བོད་སྐད་སྐྱོན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་འདི་འདྲ་བྱས་བྱས་ད་ཅི་འགྲོ་མི་འགྲོ་བཟོ་འདྲ་པོ་བྱས་བྱས་ངས་ཁྱེད་རང་ཚོ་ལ་ལོ་རྒྱུས་འདི་འདྲ་ཞུས་པ་ཡིན། ཨ་ནི་ཁྱེད་རང་ཚོ་མཉེས་པོ་བྱུང་བའི་རེ་བ་ཞུ་གི་ཡོད། ཨ་ནི་ཡང་བསྐྱར་རྗེས་ལ་མཇལ་ཡོང་། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།